སྐུ་མགྲོན་གཙོ་བོ་དཔལ་ལྡན་མི་རྗེ་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ནས་གསུང་བཤད་གནང་རྒྱུ། གངས་ལྗོངས་བོད་མིའི་ལྷ་སྐལ། ཁམས་གསུམ་ཆོས་ཀྱི་རྒྱལ་པོ། ཨ་མཆོག་ཕྱག་ན་པདྨོའི་རྣམ་སྤྲུལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡང་གུས་ཕྱག་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་རིང་ང་ཚོ་དེ་བྱེས་ཀྱི་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་ལ་ཡང་ནུབ་ཕྱོགས་བདེ་ལྡན་ཞིང་གི་མགོན་པོ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དགུང་གྲངས་37ལ་ཕེབས་པའི་གི་ཨ་ནི་སྐུ་ཡི་འཁྲུངས་སྐར་སྲུང་བརྩི་ཞུ་གི་ཡོད་རེད། ཨ་ནི་ད་རིང་མཛད་སྒོའི་ཚོགས་མགོན་ནི་ཡང་ཆིབས་བསྒྱུར་བསྐྱངས་པའི་གི་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་སྐྱབས་རྗེ་མཁན་རིན་པོ་ཆེ་དབུས་པའི་གི་མཁན་བླ་དགེ་འདུན་རྣམ་པ་དང་། དཔལ་ལྡན་ཁྲིམས་ཞིབ་པ་མཆོག་དབུས་པའི་གི་བོད་མིའི་སྒྲིག་འཛུགས་ཀྱི་དབུས་དང་ས་གནས་ཀྱི་ལས་ཀྱི་མཛད་གཙོ་རྣམ་པ་དང་ལས་ཀྱི་སྣེ་མོ་བ། གཞུང་དང་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས། ད་རིང་འདིར་སློབ་ཕྲུག་མང་པོ་ཅིག་ཕེབས་ཤག་ཚང་མ་ལོག་ལ་ཡང་ངས་བཀའ་ཤག་གི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། སྤྱི་བཏང་གི་ང་ཚོ་འཁྲུངས་སྐར་སྲུང་བརྩི་ཞུ་བའི་སྐབས་དེ་བ། ད་སེམས་ནང་ལོགས་ལ་ཡང་དགའ་ཚོར་སྐྱེ་དགོས་ཡ་གི་གནས་སྟངས་ཅིག་རེད་དེ། ཡིན་ནའི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་ད་ག་དུས་ཞུས་པ་ཡིན་ནའི་རེད། དུས་རྒྱུན་དུ་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་མཚན་འདུག་ཐོས་པ་དང་། ང་རང་ཚོ་བོད་མི་ཙམ་དུ་མ་ཡིན་པའི་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་རྗེས་འཇུག་པ་ཚང་མ་ལོག་ལ་ཡང་སེམས་ནང་ལོགས་ལ་ལྗིད་ཏིག་ཏིག་ཅིག་ཡོང་བསྡད་ཀྱི་ཡོད་རེད། ད་འདིའི་གནད་འགག་ག་པར་ཐུག་བསྡད་ཡོད་མེད་འདི་ག་འདི་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་རེད། ཨ་ནི་མཁན་རིན་པོ་ཆེ་མཆོག་ནས་རེད། ཨ་ནི་ད་ལྟའི་དགའ་ལྡན་ཕོ་བྲང་གི་སྐུ་ཚབ་སྐུ་ངོ་བློ་བཟང་སྦྱིན་པ་ལགས་མཆོག་ནས་ཞིབ་ཅིང་ཕྲ་བ་བཀའ་གནང་སོང་། ད་ག་ནང་བཞིན་བྱས་ནས་ད་ལྟ་འདི་ནས་ང་ཚོ་བཀྲ་ཤིས་ལྷུན་པོ་རང་ལ་ཡང་བཞུགས་མཁན་གྱི་མཁས་པ་རྣམ་པ་གསུམ་གྱིས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་གི་གསུང་བཤད་གནང་ཡ་འདུག་བྱས་ནས་ལྷག་བསྡད་ཡོད་རེད། དེ་ཡིན་པའི་སོང་ཙང་ད་རིང་ངས་ད་ལྟ་ཁོང་རྣམ་པ་ཚོས་ཀྱི་གསུངས་བཞག་པ་འདི་ག་དེ་སྙིང་བསྡུས་ཅིག་བསྐྱར་ཟློས་བྱས་ན་མ་གཏོགས་ཅིག་གི་མང་པོ་ཅིག་བསྐྱར་ཟློས་ཞུ་གི་མེད། ཨ་ནི་ང་ཚོས་ཞུས་ཟིན་པ་འདི་ག་དང་ཞུ་རྒྱུ་ལྷག་བསྡད་པ་འདི་ག་དེ་དང་ག་ལ་གང་འཚམ་ཅིག་གཅིག་པ་བཟོ་འདྲ་ཅིག་ཆགས་འགྲོ་གི་རེད། ད་རིང་འདིའི་མཛད་སྒོ་འདི་ལ་བཅར་ཐུབ་ཡ་དེ་སྐལ་པ་བཟང་པོ་ཅིག་ལ་ཡང་ངོས་འཛིན་ཞུ་གི་ཡོད། ཆུང་ཆུང་སྒང་ནས་ང་གཞིས་ཆགས་འདིར་སྐྱེས་འཚར་ལོངས་བྱས་པ་རེད། ཨ་ནི་གཅིག་ནས་ཨ་མ་ལགས་གཞིས་ཀ་རྩེ་ནས་རེད། པཱ་ལགས་མདོ་སྨད་ནས་ཡིན་དུས། པཎ་ཆེན་སྐུ་ཕྲེང་10པའི་གི་འཁྲུངས་ལོ་ཡར་བསུ་དེ་འདིར་བཀྲ་ཤིས་ལྷུན་པོ་ལ་ཡར་སྲུང་བརྩི་ཞུ་བའི་སྐབས་སུ་ཆུང་ཆུང་སྒང་ནས་འདི་པར་བཅར་ཡག་གི་ཉམས་མྱོང་དང་འབྲེལ་བ་བཅས་ཆགས་བསྡད་ཡོད་རེད་ལ། སྤྱི་པའི་གི་འགན་འཁྱེར་བའི་སྐབས་སུ་སྤྱི་འཐུས་ཆགས་ནས་སྤྱི་འཐུས་སྐབས་16པའི་ནང་ལ་ག་ཚོད་བསླེབས་ཚར་ཟིན་ལ་ཡ། ཨ་ནི་ལོ་གཅིག་གཉིས་ཀྱི་ནང་ལོགས་ལ་ཡང་བསྡད་ལ། དེ་དུས་པཎ་ཆེན་རིན་པོ་ཆེ་སྐུ་ཐོག་གོང་མའི་གི་ཡིག་འབྲུ་ཁྲི་བདུན་འདི་ཟེར་ཡ་དེ་རྒྱལ་སྤྱིའི་ནང་ལོགས་ལ་ཡང་ཁྱབ་བསྒྲགས་ད་མ་བོད་ནས་མར་གདན་འདྲེན་ཞུ་གྲུབ་ཟིན་གྱི་གནས་སྟངས་ཅིག་གི་རྗེས་སུ་འདིར་ཡང་གདན་ས་ཆེན་པོ་བཀྲ་ཤིས་ལྷུན་པོ་ལ་ཡང་བཅར་ཡ་གི་གོ་སྐབས་འདུག་བྱུང་བ་རེད། ད་རིང་འདིར་སྲིད་སྐྱོང་གི་འགན་ཞིག་ཡོད་པའི་ཆ་ནས་ལས་དོན་གྱི་འགན་ཡོད་རེད་ལ། ཨ་ནི་ལྷག་པར་དུ་སྐབས་16པའི་སྲིད་སྐྱོང་གི་འགན་འཁྱེར་བ་ནས་བྱས་བྱས། བཀའ་ཤག་སྐབས་15པའི་གི་དུས་ཡུན་རིང་ལ་ཡང་འཆར་གཞི་བསྒྲིགས་བཞག་པ་ཁག་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་ཡག་གི་ལས་གཞི་ མང་པོ་ཅིག་བང་བསྒྲིགས་བཞག་ཡོད་རེད། ཨ་ནི་དེ་གའི་ཚང་མ་ལོ་ད་ལྟ་དེ་བྱེས་ཀྱི་གདན་ས་ཆེན་པོའི་གི་མཁན་རིན་པོ་ཆེ་མཁན་ད་གཟིགས་རྒྱབ་རིན་པོ་ཆེ་འགན་མཛད་འགན་བཞེས་པ་ནས་བྱས་བྱས་ཨ་ནི་མཉམ་དུ་ཞབས་ཕྱི་ཞུ་ཡག་གི་གོ་སྐབས་དེ་འདྲས་བྱུང་མ་རེད། མཁན་ཟུར་རྣམ་པ་ཚོའི་ངོས་ནས་ད་ལྟ་བར་དུ་པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་ཡག་གི་ཆེད་དུ་སྐུ་ངལ་མང་པོ་བསྐྱོན་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་གཟིགས་རྒྱབ་རིན་པོ་ཆེ་མཁན་རིན་པོ་ཆེ་གཟིགས་རྒྱབ་རིན་པོ་ཆེ་དེ་འགན་བཞེས་པའི་སྐབས་ལ་ཡང་དངོས་གནས་དྲང་གནས་རྒྱལ་སྤྱིའི་ནང་ལོགས་ལ་ཡང་གང་ཐུབ་ཐུབ་ཅིག་ཆིབས་བསྒྱུར་གནང་བྱས། པཎ་ཆེན་རིན་པོ་ཆེའི་སྐོར་ལ་ཡང་གོ་རྟོགས་སྤེལ་ཡ་རེད། རྒྱབ་སྐྱོར་ཐོབ་ཡ་རེད། དེ་ཚོའི་ཐོག་ལ་ཡང་རིན་པོ་ཆེ་ཕར་ཚུར་ཕེབས་པའི་སྐབས་ལ་ལྷན་བཅར་ཞུ་ཡ་དེ་འདྲ་བྱུང་བ་རེད། རིན་པོ་ཆེ་ཐུགས་ཆུང་ཆུང་འདྲ་ཅིག་ཡིན་ན་ཡང་སྙིང་སྟོབས་ཆེན་པོ་ཡོད་རེད། ཨ་ནི་རྒྱལ་བ་ཡབ་སྲས་གཉིས་སྐོར་ཞུ་ཡོང་དུས་ཙམ་པ་ཨ་ནི་རང་བཞིན་གྱིས་ཞུ་དུས་སྐབས་དེ་བ་ལས་རྦད་དེ་མིག་ཆུ་ཁྲི་ལི་ལི་ཤོར་ཡོང་གི་འདུག་བ། རིན་པོ་ཆེ་ཐུགས་ཆུང་ཆུང་ཡོད་རེད། ཡིན་ནའི་སྙིང་སྟོབས་ཞུམ་པ་མེད་པ་བྱས་བྱས་ཨ་ནི་འབད་བརྩོན་གནང་པ་བྱུང་སོང་། ང་རང་ཡང་ལྷན་དུ་ཞབས་ཞུ་ཡ་གོ་སྐབས་བྱུང་བ་རེད། ད་ལྟ་དེ་སྤྱན་བསྟར་ཞུས་པའི་གི་ཨ་རིའི་མང་གཙོ་ཚོགས་པའི་མང་གཙོ་ད་ལྟེ་གནས་ཁང་གི་Democracy Service Medal ཟེར་ཡ་དེ་ལོ་གཅིག་སྔོན་ལ་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ལ་འདུག་སེ་ཕུལ་གནང་བ་རེད། སྐབས་དེ་དུས་ང་རང་ཞུ་ཡ་གོ་སྐབས་བྱུང་སོང་། ཨ་ནི་ན་ནིང་ལོ་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡང་ཆེ་བསྟོད་ཀྱི་གཟེངས་བསྟོད་དེ་འདུག་སེ་ཕུལ་གནང་པའི་སྐབས་སུ་ཡིན་ནའི་ཝ་ཤིང་ཊོན་ཌི་སི་ལ་ཡང་ཨ་ནི་སྐྱབས་རྗེ་གཟིགས་རྒྱབ་རིན་པོ་ཆེ་ལྷན་དུ་ད་ལྟ་ང་ཚོ་ཡོད་ཞེས་ནས་འདི་འདྲ་ཅིག་ཞུས་པ་དང་སྦྲགས་ནས། སྤྱིར་བཏང་ངའི་གཏམ་བཤད་དེ་ཡིག་ཐོག་ནས་མར་ཅིག་བྲིས་ཡོད་དེ། ད་ང་ཚོ་ཡིག་ཐོག་ནས་མར་ཀློག་ནས་དགེ་འདུན་པ་རྣམ་པ་ཚོ་ད་སྐུ་ངལ་ཡོད་མ་རེད། སྤྱིར་བཏང་ཅིག་མཁྱེན་གྱི་རེད་དེ། ཡིན་ནའི་སློབ་ཕྲུག་མང་པོ་ཞིག་ཡོད་པ་སོང་ཙང་ཁོ་ཚོས་ད་ཕལ་ཆེར་ཆབ་གསང་བྲོ་ཡིན་ན་ལས་འགན་ཅིག་ཡོད་ཡིན་ན་ཅིག་ཡིན་ས་རེད། ཕལ་ཆེར་འགྲོ་གི་འདུག་བྱས་ཙང་ད་རིང་དེ་གསུང་བཤད་གནང་བཞག་པའི་ནང་ལོགས་ནས་སྐྱབས་རྗེ་གཟིགས་རྒྱབ་རིན་པོ་ཆེ་ངོས་ནས་གསུང་བཤད་གནང་བ་ཡིན་ནའི་ཡིན་པ་འདི་ནས་རེད། དཔལ་ལྡན་ཚོགས་གཙོ་མཆོག་ངོས་འདི་ནང་ལོགས་ལ་དཔེ་ཞིབ་ཅིང་ཕྲ་བ་བཀོད་གནང་བཞག་ད་ལྟ་ཁོང་བློ་བཟང་སྦྱིན་པ་ལགས་གསུང་གནང་ཡ་འདི་གནད་འགག་ཆེན་པོ་ཞེ་དྲག་ཡོད་རེད། ད་ལྟ་འདུག་གསུངས་པའི་སྐབས་ལ་ཡ་ཁྱེད་རང་ཚོ་དོ་སྣང་ཞེ་དྲག་སྤྲད་ཀྱི་ཡོད་པའི་བཟོ་འདྲ་ཅིག་ངས་མཐོང་མ་སོང་། ཡིན་པ་ཡིན་ནའི་རྗེས་ལ་ཡ་ད་རིང་གི་མངར་ཟས་འདི་གའི་དེ་ཚང་མ་མཆོད་གྲུབ་པའི་རྗེས་ལ་ནང་ལ་ཕར་ཕེབས་བྱས་ཏོག་ཙམ་ལྷོད་ལྷོད་བྱུང་བ་ཡིན་ན་ཕལ་ཆེར་ཊི་བེཊ་ཊི་ཝི་དང་ཁོང་ཚོ་འདུག་བ་བརྙན་འཕྲིན་རྒྱབ་མཁན་ཚོས་ཀྱིས་འདི་གའི་དེ་ལ་གཟིགས་པ་ཡིན་ན་གནད་འགག་ཆེན་པོ་ཞེ་དྲག་ཡོད་རེད། རྒྱལ་བ་ཡབ་སྲས་གཉིས་ཀྱི་ལོ་རྒྱུས་ཀྱི་འབྲེལ་བ། ཨ་ནི་ལྷག་པར་དུ་ད་ལྟ་པཎ་ཆེན་སྐུ་ཕྲེང་11པ་ངོས་འཛིན་གནང་སྟངས་དང་དེ་ཚོའི་ཐོག་ལ་སྐུ་ངོ་གིས་ད་ཞིབ་ཚགས་པོ་བྱས་ནས་ད་ལྟའི་སྐུ་ངོ་ལ་ཡ་དུས་ཚོད་བྱུང་ཡོད་ན་ཏན་ཏན་དེ་ལས་ཞིབ་ཚགས་པ་གསུང་ཡ་བྱུང་ཡོད་རེད་བསམ་གྱི་འདུག་ཡིན་ནའི་ད་ལྟ་འདི་གའི་གསུངས་བཞག་པ་འདི་གའི་དེ་ལོ་རྒྱུས་ཀྱི་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་ཞུ་གཏུག་བྱེད་ག་ཕྱིན་པའི་སྐབས་དེ་ལ་ཡང་འདས་པའི་གི་ལོ་རྒྱུས་ཀྱི་གནས་བབ་མ་ཤེས་པ་ཡིན་ན་ཞུ་གཏུག་བྱེད་ཤེས་ཀྱི་མ་རེད། བྱས་ཙང་གནས་སྟངས་མཁྱེན་དགོས་ཀྱི་ཡོད་རེད། གནས་སྟངས་མཁྱེན་པའི་ཐོག་ནས་གཞན་པ་ཕྱོགས་ལ་ཡང་རོགས་བྱེད་རོགས་བྱེད་ཟེར་ལབ་པ་ཡིན་ན། ཐབས་ཇུས་དང་ལྡན་པའི་ཐོག་ནས་རོགས་བྱེད་རོགས་བྱེད་ཟེར་ལབ་པ་ཡིན་ན་ཨ་ནི་རེ་བ་རོགས་བྱེད་ཡོད་རེད། དེ་མ་གཏོགས་ཅིག་གིས་ཨ་ནི་དཀའ་ལས་མང་པོ་ཞིག་བརྒྱབ། ད་ཡིན་ནའི་ད་ལྟ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ཆ་བཞག་གི་ཡིན་ན་དེ་ང་ཚོའི་ལག་པར་ཡོད་མ་རེད་པ། རྒྱ་ནག་ལག་པར་རེད་པ། དེ་ཡིན་དུས་ཙམ་པ་ང་ཚོའི་ངོས་ནས་མུ་མཐུད་ནས་ཨ་ནི་འབད་བརྩོན་ཞུ་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ད་ད་གིན་གོང་དུ་གསུངས་པ་ནང་བཞིན་བྱས་ནས་གང་ལྟར་1995 སྤྱི་ཟླ་5པའི་གི་ཚེས་14གི་ཉིན་མོ་དེ་ལ་ཡ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་6ལ་སོན་པའི་གི་ཁྱེའུ་ད་གི་དེ་དུས་དགེ་འདུན་ཆོས་ཀྱི་ཉི་མ་ཞེས་གསུང་གི་ཡོད་རེད། ཁོང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པའི་གི་ཡང་སྲིད་ལ་ཡ་ཡང་སྲིད་འཁྲུལ་བྲལ་ཞེས། ཡང་སྲིད་ནང་ལོགས་ནས་ཡང་སྲིད་འཁྲུལ་བྲལ་ཞེས་ཡ་དེ་གནད་འགག་ཆེན་པོ་ཞེ་དྲག་ཡོད་རེད། དེང་སང་ཡང་སྲིད་ཚང་མ་ལོ་འཁྲུལ་བྲལ་ཡོང་གི་ཡོད་དམ་མེད་སྐད་ཆ་མང་པོ་ཡོད་རེད་བ། དེ་ཡིན་དུས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གསལ་བསྒྲགས་བསྐྱངས། ཨ་ནི་དེ་ནས་ད་གིན་ཁོང་རྣམ་པ་ཚོས་གསུངས་པ་ནང་བཞིན་བྱས་ནས་ཉི་མ་གསུམ་གྱི་རྗེས་ལ་ཡ་ཨ་ནི་རྒྱ་ནག་གཞུང་གིས་ཆུང་སྲིད་རིན་པོ་ཆེ་དང་ཁོང་གི་ནང་མི་ཚང་མ་ལོ་ད་ཁྲིད་བྱས། ད་ད་ལྟའི་ཆ་ལ་ཡ་ཨ་ནི་གར་སོང་ཆ་མེད་བྱས་ནས་ད་འདི་ཞུ་བསྡད་ཀྱི་ཡོད་རེད། འདི་གར་སོང་ཆ་མེད་བྱས་ནས་ཞུ་དགོས་དེ་རྒྱལ་སྤྱིའི་གི་ཁྲིམས་ཀྱི་ཐ་སྙད་ཅིག་རེད། དེ་ཡིན་དུས་ཙམ་པ་གར་སོང་ཆ་མེད་ཟེར་ཡ་དེ་forced disappearance ཟེར་ཡ་འཛུལ་ཡོད་རེད། འོ་འདུག་བྱས་བྱས་ད་ད་ལྟ་བར་དུ་ལོ་31ཅིག་འགྲོ་གི་ཡོད་རེད། ཨ་ནི་ ཆུང་སྲིད་རིན་པོ་ཆེ་བཀག་སྐྱིལ་བྱས་པ་ནས་བྱས་ནས་ད་ལྟ་བར་དུ་ད་མཉམ་འབྲེལ་རྒྱལ་ཚོགས་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་འགན་འཁྱེར་མཁན་གྱི་སྡེ་ཚན་རྣམ་པ་ཚོ་དང་། རྒྱལ་ཁབ་30ལྷག་གིས་རྒྱ་ནག་གཞུང་ལ་ཡང་ཨ་ནི་ཆུང་སྲིད་རིན་པོ་ཆེའི་སྐོར་ལ་བཀའ་འདྲི་མང་པོ་ཞུས་ཡོད་རེད། ཞུས་པའི་སྐབས་ལ་ཁོང་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། རྒྱ་ནག་གཞུང་གིས་སྲུང་སྐྱོབ་བྱས་བསྡད་ཡོད་ཟེར་ནས་གསུང་གི་ཡོད། རྒྱ་ནག་གཞུང་གིས་ལབ་ཡ་དེ། དེའི་རྗེས་ལ་ཡ་ཨ་ནི་འཚོ་བ་རྒྱུན་ལྡན་བྱས་ནས་གནང་བཞུགས་ཀྱི་ཡོད་རེད་གསུང་ཡ་དང་། བདེ་ཐང་ངང་ལ་ཡོད་གསུང་ཡ་དང་། སློབ་གཉེར་གནང་གི་ཡོད་གསུང་ཡ་དང་། ད་བར་ལམ་ནས་བྱས་ནས་ཨ་ནི་མཐོ་སློབ་མཐར་ཕྱིན་བྱས་ལས་ཀ་ལ་ཡ་ཞུགས་ཟིན་པ་རེད་ཟེར་ཡ་གི་བཀའ་མོལ་འདི་རྒྱ་ནག་ངོས་ནས་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད་རེད་ལ། ད་གིན་དཔལ་ལྡན་ཚོགས་གཙོ་མཆོག་གསུངས་པ་ནང་བཞིན་བྱས་ནས། ད་ང་ཚོ་ལ་ཡ་གོ་ཡ་ལ་རྒྱ་ནག་གི་དམག་སྒར་ཅིག་ནང་ལོགས་ལ་ཡ་ཨ་ནི་བཞག་ཡོད་རེད་ཟེར་ཡ་ཅིག་ད་དེ་ལས་ལྷག་ཞིག་གི་གནས་ཚུལ་ཨ་ནི་ག་ཚོད་ཅིག་བདེན་པ་ཡིན་དང་མིན་དང་། སྐུ་འཚོ་བཞུགས་ཡིན་མིན་གྱི་གནས་སྟངས་ཡིན་པ་ཡིན་ནའི། རྒྱ་ནག་གིས་གང་བཤད་པ་དེ་ལས་ལྷག་ཞིག་ཨ་ནི་ང་ཚོས་རྟོགས་ཐུབ་ཡག་གི་གནས་སྟངས་ཡོད་མ་རེད། དེ་འདྲ་ཡིན་པ་དང་། ཨ་ནི་དོ་བདག་དང་པཎ་ཆེན་རིན་པོ་ཆེ་ཁོང་དང་ཨ་ནི་ནང་མི་ལ་ཡང་ཕྱིས་ཀྱི་སུན་གཙེར་བྱེད་ཡ་ལ་འདོད་པ་གནང་གི་མི་འདུག་བྱས་ནས་ཁོང་ཚོས་འགྲེལ་བཤད་རྒྱག་གི་ཡོད་རེད། ཁོང་ཚོ་ཁུ་སིམ་པོ་བྱས་ནས་བཞུགས་སྙིང་བྲོ་གི་འདུག་ཕྱི་ལོགས་ནས་ཁྱེད་རང་ཚོ་སྐད་ཆ་མང་པོ་དྲིས་བྱས་དེ་ཚོ་ལ་ཡ་སུན་པོ་གནང་ཡ་སུན་པོ་བྱེད་ཡ་འདོད་པ་གནང་གི་མི་འདུག་ཟེར་ཡ་དེ་འདྲ་རེད། ཨ་ནི་ཆུང་སྲིད་རིན་པོ་ཆེ་སྐུ་འཚོ་གཞེས་ཀྱི་དཔང་རྟགས་ཡིན་པ་ཡིན་ནའི་ད་གིན་དཔལ་ལྡན་ཚོགས་གཙོ་མཆོག་གསུང་བཤད་ནང་ལ་འདུག་དཔང་རྟགས་སྣེ་གཅིག་སྟོན་རྒྱུ་མེད་དུས་ཙམ་པ། ཨ་ནི་ཅིག་རྒྱལ་སྤྱིའི་ནང་ལོགས་ལ་ཡང་རང་ཚུགས་ལྡན་པའི་གི་རྟོག་ཞིབ་པ་བྱེད་མཁན་ཡིན་ནའི་རེད། ཨ་ནི་རྒྱལ་ཚོགས་ཀྱི་ཁྱད་མཁས་མི་སྣ་ཚོས་ཀྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་ཡང་མཇལ་འཕྲད་ཀྱི་གོ་སྐབས་དགོས་ཀྱི་འདུག་བྱས་ནས་ཨ་ནི་དགོས་འདུན་མང་པོ་བཏོན་ཡོད་རེད་དེ། ད་ལྟ་བར་དུ་རྒྱ་ནག་གཞུང་གི་ཡ་ལན་བཟང་ཕྱོགས་ཀྱི་ཡ་ལན་གཅིག་ཀྱང་གནང་མེད་པ་ད་ང་ཚང་མ་ལོ་མཁྱེན་མཁྱེན་པ་རེད། ཨ་ནི་ད་གིན་གོང་དུ་ཁོང་རྣམ་པ་གསུམ་གྱིས་གསུངས་པ་ནང་བཞིན་བྱས་ནས་ང་རང་ཚོ་བོད་པའི་ཁ་དཔེ་ནང་ལོགས་ལ་ཡང་གནམ་ལ་ཉི་ཟླ་ཆ་གཅིག་ཟེར་ཡ་དང་། ད་ཆོལ་ཁ་སོ་སོ་སོ་བྱེད་དུས་ཙམ་པ་ལ་ཡ་ཚིག་ཐ་སྙད་ཏོག་ཏོག་མི་འདྲ་ཡོང་སྲིད་ཀྱི་རེད་དེ། ཡིན་ནའི་དོན་དག་གཅིག་པ་རེད། གནམ་ལ་ཉི་ཟླ་ཆ་གཅིག་ཟེར་ཡ་དང་། ས་ལ་རྒྱལ་བ་པཎ་ཆེན་ཟེར་ནས་འདུག་བྱས་ནས་ཞུ་བསྡད་ཀྱི་ཡོད་རེད། ད་ཐུན་མོང་གི་དབང་དུ་བཏང་བ་ཡིན་ན། རྒྱལ་བ་བློ་བཟང་གྲགས་པའི་གི་སྲས་ཀྱི་ཐུ་བོ་གཉིས་ད་ལོ་ངོ་600ལྷག་གི་རིང་ལ་ཡང་ཨ་ནི་སྐུའི་སྲིད་པ་རྒྱུན་མཐུད་ནས་བོད་དང་བོད་བརྒྱུད་ནང་བསྟན་གྱི་དར་ས། ཡུལ་ལུང་ཁག་གི་ཆོས་དང་སྲིད། རིག་གནས་ལ་སོགས་པའི་གི་ལམ་སྟོན་སྣ་ཚོགས་ག་རེ་ཟེར་དགོས་རེད། ད་ལམ་སྟོན་དཔེ་མང་པོ་ཅིག་གནང་ནས་དེ་གའི་གི་རྣམ་ཐར་དེ་ག་དེ་ཨ་ནི་གསོན་པོ་ཡིན་པ་ཅིག་ལ་ཡ་ད་དེ་བརྩི་སྲུང་བྱེད་སྟངས། ད་རིང་ང་ཚོ་དེ་པཎ་ཆེན་རིན་པོ་ཆེ་སྐུའི་འཁྲུངས་སྐར་སྲུང་བརྩི་བྱེད་སྟངས་ཀྱི་འགྲོ་སྟངས་གཅིག་རེད། དེ་ཡང་རྒྱལ་བ་པཎ་ཆེན་སྐུ་ཕྲེང་རིམ་པ་ལ་ཡ་ཨ་ནི་ཕན་ཚུན་གྱི་བླ་སློབ་ཀྱི་འབྲེལ་བའི་གི་བླ་འདོམས་འབུལ་གནས་ཡོད་རེད། ད་ནང་བཞིན་བྱས་ནས་ཡང་སྲིད་ངོས་འཛིན་གནང་རེས་ཀྱིས་མཚོན་པའི་གི་ཨ་ནི་ཐུན་མོང་མ་ཡིན་པའི་གི་ད་རོལ་གར་སྣ་ཚོགས་པ་ཅིག་བསྐྱངས་གནང་ནས་ཨ་ནི་ནང་པའི་འཚེ་བ་མེད་པ་དང་ཨ་ནི་བྱམས་བརྩེ་གི་ལྟ་གྲུབ་ཚང་མ་ལོག་ལ་ཡང་ཁྱབ་སྤེལ་གནང་ནས་ཕྱག་བསྟར་གནང་བའི་གི་ད་མཛད་རྗེས་དེ་ག་དེ་ད་རིང་ང་ཚོ་དྲན་གསོ་བྱེད་དགོས་ཡས་ཀྱི་གནས་སྟངས་ཅིག་རེད། འཛིན་སྐྱོང་བཀའ་ཤག་གི་ངོས་ནས་དོ་སྣང་གལ་ཆེ་ཡ་དེ་མ་འོངས་པའི་གི་གནད་དོན་སྒང་ལ་ཡང་བྱེད་དགོས་ཀྱི་ཡོད་རེད། ད་ད་ལྟ་གུང་ཁྲན་ཏང་གཞུང་གིས་རྒྱ་ནག་གུང་ཁྲན་གཞུང་གིས་ད་དམིགས་ཡུལ་མཐར་ཐུག་དེ་ག་རེ་རེད་ཟེར་ལབ་ན། བོད་དང་བོད་མི་ཟེར་ཡ་དེ་རྦད་དེ་རྩ་མེད་བཏང་ཡ་དེ་རེད། ད་ལྟ་ཡིན་པ་ཡིན་ནའི་མི་རིགས་ཟེར་མཁན་དེ་མེད་པ་ཡིན་ན་ཨ་ནི་མི་རིགས་ཀྱི་གནད་དོན་ཡོང་ཡ་ཡོད་མ་རེད་ཟེར་ནས་བཤད་བསྡད་ཡ་དེ་རེད། བྱས་ཙང་ད་མི་རིགས་མེད་པ་བཟོ་བ་ལ་མི་རིགས་དེ་གས་ཚང་མ་ལོག་བསད་ཐུབ་ཀྱི་མ་རེད་པ། ད་དེ་མེད་དུས་ད་མི་རིགས་ཀྱི་ངོ་བོ། བོད་པའི་གི་སྐད་ཡིག་བོད་པའི་གི་ནང་ཆོས། བོད་པའི་གི་ལེགས་བྱང་རེད་བ། དེ་གས་ཚང་མ་ལོག་ད་རྩ་མེད་བཏང་ཡ། ཁོར་ཡུག་ཡིན་ཅེ་ནས་བྱས་ནས་རྩ་མེད་བཏང་ཡ་གི་སྲིད་ཇུས་དེ་འདྲ་ཅིག་གཟིགས་བསྡད་ཀྱི་ཡོད་རེད། འཛིན་བསྡད་ཀྱི་ཡོད་རེད། རྒྱལ་བ་ཡབ་སྲས་གཉིས་ཀྱི་འབྲེལ་བ་བཅད་ཡ་དེ་ཡང་ཨ་ནི་ལོ་ངོ་བརྒྱ་ཕྲག་མང་པོའི་གི་ད་ང་ཚོ་འགྲོ་སྟངས་ཡོད་བསྡད་པ་དེ་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་སྙིང་གི་ཁོངས་སུ་ཡོད་པའི་གི་ད་དེ་ཚོ་འཐེན་མཁན་གྱི་གནས་སྟངས་ཚོ་ཡིན་པ་ཡིན་ནའི་ཨ་ནི་ད་རྒྱལ་བ་གཉིས་ཀྱི་རྒྱལ་བ་ཡབ་སྲས་གཉིས་དེ་ཁ་བྲལ་ནས་བཞུགས་དགོས་ཡ་གི་གནས་སྟངས་ཚོ་ཡིན་པ་ཡིན་ནའི་ཨ་ནི་ རྒྱལ་བ་ཡབ་སྲས་ལ་ཡ་དད་དམ་གཡོ་བ་མེད་པའི་གནས་སྟངས་ལ་གཏོར་བཤིག་བཏང་ཡག་གི་བསམ་བློ་བཏང་གི་ཡོད་རེད། ཡིན་ནའི་དེ་ཚོ་གྲངས་ཀ་དེ་ལམ་ལྷོང་རྩ་བ་ཉིད་ནས་འགྲོ་ཐུབ་ཀྱི་མ་རེད་ཟེར་ནས། ད་ལྟའི་སྐབས་ལ་ང་ཚོ་ཉམས་ཆག་པའི་དུས་ཚོད་དེ་ལ་ཡ་ཕྲན་བུ་ཕྲན་བུ་གི་མཚོན་རྟགས་དེ་འདྲ་ཡོང་གི་རེད་དེ། ཡིན་ནའི་མཐར་ཐུག་གི་ཁུངས་འཁྱོལ་གྱི་མ་རེད་ཟེར། རྒྱ་ནག་གཞུང་གིས་བྱས་ཏེ། དེ་གཅིག་དང་། ད་དེ་འདྲའི་གི་རྒྱ་ནག་གཞུང་གི་སྲིད་ཇུས་དེ་འདྲའི་གི་འགོ་བཙུགས་ས་སུ་རེད་པ་དེ། ཨ་ནི་བོད་ལ་ཡང་བཙན་བཟུང་བྱས་པ་ནས་བྱས་བྱས། དཔེ་ཆ་བཞག་པ་ཡིན་ན་མདོ་ཁམས་གཉིས་ལ་ཡང་ད་སྲིད་དབང་དངོས་སུ་རྒྱ་ནག་གིས་ཟིན་ཡག་འགོ་བཙུགས་པ་དང་། དེའི་དུས་མཉམ་དུ་ཨ་ནི་བོད་ཀྱི་མཁན་བླ་དགེ་བཤེས་ཀྱིས་མཚོན་པའི་གི་ད་གནད་ཡོད་མང་པོ་ཞེ་པོ་ཅིག་ཨ་ནི་རྡུང་རྡེག་བཏང་ཡག་དང་། ཆོས་བྱེད་ཀྱི་བསྟི་གནས་ཁག་དེ་གའི་དེ་དགོན་པ་དང་ལ་སོགས་པ་ཚང་མ་ལོག་རྩ་གཏོར་བཏང་བྱས། ཨ་ནི་དངོས་བྱུང་གི་ད་གནས་ཚུལ་བྱུང་བཞག་པ་དེ་གའི་དེ། ཨ་ནི་པཎ་ཆེན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་མཆོག་གིས་ཨ་ནི་ཡིག་འབྲུ་70000་ཟེར་ཡ་དེ་ད་1962་ལོ་ལ་ཡང་བརྩམས་གནང་བྱས། ཨ་ནི་རྒྱ་ནག་གི་སྲིད་བློན་ལ་ཡང་ཕུལ་བའི་གི་གནས་སྟངས་དེ་གའི་དེ་ད་གིན་གོང་དུ་ཞུས་ཟིན་པ་རེད། ཡིན་ནའི་ངས་འདི་གལ་ཆེན་པོ་ཡིན་པའི་སོང་ཙང་བསྐྱར་ལྡབ་ཞུ་གི་ཡོད། སྙན་ཞུ་དེ་གི་ཨ་ནི་རྒྱ་ནག་གཞུང་གི་འགོ་ཁྲིད་ཚོས་གི་ད་ཕུགས་དམིགས་དེ་མཐིལ་བརྟོལ་བ་རེད་པ། ད་དངོས་ཡོད་ཀྱི་གནས་ཚུལ་གང་ཡིན་པ་དེ་པཎ་ཆེན་རིན་པོ་ཆེ་ཡོད་བསྡད་པ་ཅིག་རེད་ཤག་ཡིན་ནའི་འདི་གི་བྱུང་རབས་དང་དེ་ཚོའི་ཐོག་ལ་ད་ད་ལོ་སྤྱི་ལོ་འདིའི་ནང་ལོགས་ལ་ང་ཚོ་བོད་ཀྱི་ལོ་རྒྱུས་ཀྱི་ཨ་ནི་ཚོགས་འདུ་ཆེན་མོ་ཞིག་ཚོགས་ཀྱི་ཡོད། སྐབས་དེ་དུས་ཙམ་པ་གསེར་བུམ་དཀྲུག་ཡ་དེའི་སྐོར་དེ་དངོས་ཡོད་ཀྱི་གནད་དོན་ག་རེ་ཡིན་པ་དེ་རྒྱ་ནག་གི་མཁས་པ་ཚོའི་ངོས་ནས་ཡིན་པ་ཡིན་ནའི་ལོ་རྒྱུས་ལ་བལྟས་ནས་བྲིས་བཞག་པའི་དེབ་ཡོད་རེད་ལ། ང་ཚོ་བོད་པའི་མཁས་པ་ཚོས་ཞིབ་འཇུག་བྱས་བཞག་པ་ཚོའི་ནང་ལོགས་ལ་ཡང་དོན་ཚན་29་ཟེར་ཡ་དེ་རྩ་བ་ཉིད་ནས་ཁུངས་གཏུགས་ས་མེད་པ་ཅིག་ཡིན་པ་འདི་ད་ད་ལྟ་གསལ་པོ་ཆགས་བསྡད་ཡོད་རེད། ཁོ་རང་ཚོས་ཀྱི་ད་ཆབ་སྲིད་ལ་བེད་སྤྱོད་བཏང་ཡ་དེ་ད་ལྟ་པཎ་ཆེན་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པའི་ཆེན་པོ་འདིའི་ཡང་སྲིད་འདིའི་སྐོར་དེ་ལ་ཡ་ཁོ་ཚོའི་གི་ཨ་ནི་བ་སོའི་གི་བྱང་བུའི་གི་ཕྱི་ཐུམ་ནང་ལོགས་ལ་ཡང་སྲིང་བལ་བཅུག་ནས་ཨ་ནི་བྱང་བུ་གཞན་ལས་ཏོག་ཙམ་རིང་བ་བཟོས་པའི་གི་ད་ལྟ་རྒྱ་ནག་གི་ཆོས་ལུགས་ལས་ཁུངས་ཀྱི་ད་གཙོ་འཛིན་ཡེ་ཞའོ་ཝེན་གྱིས་ཨ་ནི་ཨ་ཅཱརྱ་རིན་པོ་ཆེ་ལ་ཡང་གསུངས་བཞག་པའི་གི་གནད་དོན་དེ་ཨ་ཅཱརྱ་རིན་པོ་ཆེ་གི་དེབ་དེ་ནང་ལ་འཁོད་བཞག་ཡོད་རེད། ཨ་ནི་སྐྱབས་རྗེ་ཨ་ཅཱརྱ་རིན་པོ་ཆེ་ཁ་སང་ཉེ་ཆར་རྡ་རམ་ས་ལར་ཕེབས་སོང་། ང་ཚོ་དེ་འདྲའི་མཇལ་ཡག་གི་གོ་སྐབས་སྐལ་འདུག་བྱུང་སོང་ཞེས་ནི་ད། གང་དངོས་ཡོད་བྱུང་བའི་གི་དཔང་པོ་ཁོ་རང་ད་ལྟ་སྐུ་འཚོ་བཞུགས་བཙན་བྱོལ་ནང་ལོགས་ལ་ཡང་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཉེ་བའི་ལོ་ཤས་ནང་ལོགས་ལ་ཡང་རྒྱ་ནག་གཞུང་གིས་ད་སྲིད་ཇུས་ཟིན་ཡ་དེ་ཀྲུང་ཧྭ་མི་རིགས་གཅིག་མཐུན་འདུས་གྲུབ་ཀྱི་འདུ་ཤེས་བརྟན་འཛུགས་ཟེར་ཡ་ཅིག་ད་རྒྱ་ནག་མི་རིགས་ཟེར་དུས་ཙམ་པ་ཚང་མ་ལོག་གཅིག་ཡིན་དགོས་ཡ་ཅིག་སྐད་ཡིག་ཡིན་པ་ཡིན་ན་གཅིག་རིག་གཞུང་ཡིན་ན་གཅིག་དེ་འདྲས་ཡིན་དགོས་ཡ་གི་སྲིད་ཇུས་ཅིག་ད་འགྲོ་བསྡད་ཀྱི་ཡོད་རེད། འདི་བོད་མི་རིགས་ཁྱོན་ཡོངས་ནས་ད་མེད་པ་བཟོ་ཡ་གི་སྲིད་ཇུས་དེའི་ནང་ལོགས་ནས་ཨ་ནི་བོད་ཀྱི་ཆོས་སྡེ་ཁག་གི་མཁར་དབང་ཡིན་པ་ཡིན་ནའི་དེ་ཚོ་གཞུང་གིས་བདག་པོ་རྒྱག་ཡ། སྐུ་གསུང་ཐུགས་རྟེན་ཚོ་ཡིན་པ་ཡིན་ནའི་དེ་ཚོའི་གི་བདག་དབང་ཡོངས་རྫོགས་གཞུང་གིས་འཕྲོག་ལེན་བྱེད་ཡ། ཨ་ནི་དགོན་པའི་གི་སྲོལ་རྒྱུན་གྱི་འཛིན་སྐྱོང་བྱེད་སྟངས་རེད། སློབ་གཉེར་གྱི་ལམ་ལུགས། དེ་གའི་ཚང་མ་ལོག་ད་རྒྱ་ནག་གཞུང་གིས་རྩིས་ལེན་བྱས་དེ་ཚང་མ་ལོག་འགྱུར་བ་བཏང་ནས་འགྲོ་བསྡད་ཀྱི་ཡོད་རེད། བླ་སྤྲུལ་ཁག་གི་ཡང་སྲིད་དེ་གའི་དེ་ད་2007་ནས་བྱས་ནས་ཁོང་ཚོའི་ཁྲིམས་ཡིག་གི་སྲོལ་ཅིག་ཡིག་ཆ་ཨང་ལྔ་པ་ཟེར་ཡ་ཅིག་ཡོད་རེད། དེའི་འོག་ནས་ཨ་ནི་བླ་སྤྲུལ་ཁག་གི་ཡང་སྲིད་དེ་གའི་དེ་ལས་རྒྱ་ནག་གཞུང་གི་ཆོག་མཆན་དགོས་ཡ་དང་། ཨ་ནི་དགོན་སྡེ་གི་དོ་དམ་དེ་གའི་དེ་བྱེད་ཡ་ནང་ལོགས་ལ་སྔ་མོ་ཡིན་ན་ང་རང་ཚོ་བོད་པ་རང་གིས་བྱས་བསྡད་ཀྱི་ཡོད་རེད་པ། ད་དེང་སང་ཡིན་པ་ཡིན་ན་ཨ་ནི་རྒྱ་ནག་གཞུང་གི་ལས་བྱེད་ཚོ་ཆེད་འཛུགས་བྱས་བྱས་དེའི་ནང་ལོགས་ལ་ཡང་ཨ་ནི་སྟངས་འཛིན་བྱེད་ཡ་ཚོ་རང་དབང་། དགོན་པའི་གི་ལས་དོན་སྟངས་འཛིན་བྱེད་ཡ་རང་དབང་མེད་པ། གཞུང་ཆེན་གྱི་དགོངས་འགྲེལ་ཁག་ལ་ཡིན་པ་ཡིན་ནའི་ད་རྒྱ་ནག་གཞུང་གི་འགྲེལ་བཤད་གསར་པ་དེ་འདྲ་གྲུབ་ཡོང་གི་ཡོད་རེད་ད། རྒྱ་ནག་དམར་པོའི་གཞུང་ཆོས་ལ་ཁས་མི་ལེན་མཁན་དེ་ཚོས་གཞུང་ཆེན་ལ་ཡང་འགྲེལ་བཤད་བརྒྱབ་ཡོང་གི་ཡོད་རེད། དེ་ནས་དགོན་པའི་གི་སློབ་ཚན་ནང་ལོགས་ལ་ཡང་ནང་ཆོས་ལྟ་ཡ་ཅིག་ད་གཙོ་བོ་བཞག་དགོས་རེད་པ། དངོས་གནས་བྱས་ན་དགོན་པའི་ནང་ལོགས་ལ་ཡིན་པ་ཡིན་ན་ད་དགོན་པའི་ནང་ལོགས་ལ་ཡང་ནང་ཆོས་གཙོ་བོ་མ་ཡིན་པ་བྱས་རྗེས་ཨ་ནི་རྒྱ་ནག་གི་དམར་པོའི་གི་ལྟ་གྲུབ་བསླབ་དགོས་ཡ་དང་། ཨ་ནི་རྒྱ་ནག་གི་རིག་གཞུང་འདི་གའི་དེ་བོད་པའི་སྒང་ལ་ཡང་བཙན་འཇུག་འདི་འདྲས་བྱས་རྗེས་གང་ལྟར་ད་ལོ་རྒྱུས་ནང་ལོགས་ལ་ད་ལྟ་བར་དུ་བྱུང་མ་མྱོང་བའི་གི་ ཨ་ནི་གནས་སྟངས་སྐྱོ་པོ་ཞེ་པོ་ཅིག་ད་ལྟ་བོད་ནང་ལོགས་ལ་ཡང་རྒྱ་ནག་གཞུང་གིས་ལག་ལེན་བསྟར་བསྡད་ཀྱི་ཡོད་རེད། ད་བར་ལམ་ནས་རྒྱ་ནག་གཞུང་གིས་བསྐོ་བཞག་བྱས་པའི་གི་ཨ་ནི་པཎ་ཆེན་དེ་པཎ་ཆེན་རྒྱལ་མཚན་ནོར་བུ་ཟེར་ཡ་དེ་གིས་ད་བོད་ཀྱི་ས་གནས་ག་བ་ག་ས་ལ་ཡ་ཕྱིན་བྱས་ཟེར་ནའི་རེད། རྒྱ་ནག་གཞུང་གིས་ཆེད་མངགས་བཏང་ནས། ལྷག་པར་དུ་ན་ནིང་ཟེར་བ་ཅིག་ཡིན་པ་ཡིན་ན་ཟླ་བ་མང་པོ་ཅིག་བོད་ཀྱི་ས་ཁུལ་མང་པོ་ཅིག་ནང་ལོགས་ལ་ཡང་སྐོར་སྐྱོད་བྱས། དུས་འཁོར་དབང་ཆེན་དེ་འདྲའི་གི་གནང་པའི་སྐད་ཆ་ཡོད་རེད། དེ་ཡིན་དུས་ཕ་གིའི་བོད་ནང་ཡོད་མཁན་བོད་མི་ཚོ་ལ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཀྱི་ཡོད་རེད། རྒྱུན་ལྡན་གྱི་ད་ད་ལྟའི་གནས་སྐབས་ལ་དཔག་པའི་གི་སོ་སོའི་དགོས་མཁོ་དབང་གིས་དམར་ཤོག་གི་ཚོགས་མི་དེ་འདྲས་བྱས་ཡོད་པ་ཡིན་ན། དམར་ཤོག་གི་ཚོགས་མི་ཚོ་དགོན་པ་ནང་ལོགས་ལ་མཆོད་མཇལ་བཅར་ཆོག་གི་ཡོད་མ་རེད། ཡིན་པ་ཡིན་ནའི་རྒྱ་པཎ་ཆེན་གྱིས་དུས་འཁོར་དབང་ཆེན་གནང་པའི་སྐབས་དེ་དམར་ཤོག་གི་ཚོགས་མི་ཚང་མ་ལོ་བཙན་བཀའ་བཏང་བྱས་ཉན་ག་འགྲོ་བཅུག་གི་ཡོད་རེད། ར་དེ་འདྲའི་གི་གནས་སྟངས་མང་པོ་ཞིག་བྱས་བྱས་དོན་དག་དེ་རྒྱ་ནག་གི་ད་ལྟ་དེ་འདྲས་བྱེད་དགོས་ཡས་ཀྱི་དོན་དག་རྐང་རྩ་དེ་ག་པར་ཐུག་གི་ཡོད་རེད་ཟེར་ན། མ་འོངས་པ་ཡང་སྲིད་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་རྒྱ་ནག་གཞུང་གིས་ད་རྒྱ་པཎ་ཆེན་དེ་དང་དེ་དང་མཐུན་པའི་གི་ད་རྒྱ་ནག་ཁོ་རང་ཚོའི་བཀོད་ཇུས་འོག་ལ་འགྲོ་མཁན་གྱི་དཔོན་བླ་དེ་ག་དེ་བེད་སྤྱོད་བཏང་ཡ་ཡིན་པ་དེ་བཤད་མ་དགོས་རེད་ད། དེ་ཡིན་དུས་དེ་དང་མཐུན་པའི་གི་ང་རང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཙམ་དུ་མ་ཡིན་པའི་གི་བོད་བརྒྱུད་ནང་བསྟན་དང་ནང་པའི་འཛམ་བུ་གླིང་རྒྱལ་སྤྱིའི་ནང་ལོགས་ལ་ཡང་བོད་མིའི་གི་ཆོས་དད་རང་དབང་དང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་རེད། པཎ་ཆེན་རིན་པོ་ཆེ་གློད་གྲོལ་ཡོང་ཡ་ལ་སོགས་པའི་གི་གནད་དོན་ཐོག་ལ་ཡང་ང་ཚོ་མུ་མཐུད་ནས་ད་ཕྱོགས་ཚང་མ་ལོག་གིས་འབད་བརྩོན་གནང་དགོས་ཀྱི་ཡོད་རེད། ད་ལྟ་དེ་ང་ཚོ་དེ་ཡོང་པའི་སྐབས་དེ་ཡིན་ནའི་དང་བླངས་བོད་དོན་ཞུ་གཏུག་ལས་འགུལ་གྱི་གཞོན་སྐྱེས་ཁག་ཅིག་གིས་དེ་ལས་འགུལ་སྤེལ་བསྡད་ཤག་ལས་འགུལ་དེ་ག་དེ་སྤེལ་བའི་སྐབས་ལ་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ཙམ་དུ་མ་ཡིན་པའི་གི་འདིའི་ཕྱི་ལོགས་ལ་ཡང་འདིའི་རྒྱ་ལས་བརྒལ་ནས་ཨ་ནི་སྤེལ་དགོས་ཡ་དེ་གལ་ཆེན་པོ་ཡོད་རེད། གོ་རྟོགས་སྤེལ་དགོས་ཡ་གལ་ཆེན་པོ་ཡོད་རེད། དེ་དང་མཉམ་དུ་ང་ཅིག་འདི་ཞུ་ངེས་ཆོག་ན་ནིང་དུ་བ་ང་ཨ་མི་རི་ཀ་ཕྱིན་པའི་ད་ཨ་མི་རི་ཀ་ཡང་སེ་འགྲོ་བསྡད་ཀྱི་ཡོད་རེད། དེ་འདྲའི་འགྲོ་བསྡད་པའི་སྐབས་ཅིག་ལ་ཨ་ནི་བོད་པའི་སློབ་མ་ཅིག་འཛིན་གྲྭ་ལྔ་པ་དྲུག་པ་ཞིག་རེད། དེ་འདྲའི་ཅིག་གིས་ཁོ་རང་གི་སྐྱེས་སྐར་ཉིན་མོ་དེ་ཁོ་རང་གི་སྐྱེས་སྐར་ཡིན་པ་དང་མཉམ་དུ་ཨ་ནི་པཎ་ཆེན་རིན་པོ་ཆེ་གི་འཁྲུངས་སྐར་གྱི་སྲུང་བརྩི་ཞུ་གི་ཡིན་ཞེས་ནས་ཁོ་རང་གི་སློབ་གྲྭའི་ནང་ལོགས་ལ་ཡང་དྲིལ་བསྒྲགས་ཡག་ཐག་ཆོད་ཅིག་བྱེད་ཐུབ་འདུག་ཨང་། དེ་ཡིན་དུས་སོ་སོའི་ནུས་པ་གང་ཡོད་པ་དང་འབྲེལ་བ་གང་ཡོད་པ་དེ་ག་དེ་བེད་སྤྱོད་བཏང་ཐུབ་པ་ཡིན་ན། ཨ་ནི་མི་གཅིག་ལ་མ་སོང་མིན་པ་ཡིན་ནའི་གནས་ཚུལ་འདིའི་སྐོར་ལ་འགྲེལ་བཤད་རྒྱབ་ཐུབ་ཡ་དང་ཨ་ནི་རྒྱབ་སྐྱོར་རག་ཐུབ་ཡ་གི་ག་ཚོད་ད་འབད་བརྩོན་བྱས་པ་ཡིན་ན་གྲུབ་འབྲས་ཐོན་ཡ་ཡོད་བསྡད་པ་དེ་རེད། དེ་ཡིན་དུས་ཙམ་པ་ད་ལྟ་རྒྱ་ནག་གཞུང་གིས་ད་ཐབས་ཇུས་ངན་པ་སྒྲིག་བསྡད་ཀྱི་ཡོད་བསྡད་པ་དེ་ག་དེ་ལ་ཡང་ང་ཚོས་ཀྱི་ཚད་ལྡན་གྱི་གདོང་ལེན་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། དེ་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། ཀུན་གཟིགས་པཎ་ཆེན་སྣང་བ་མཐའ་ཡས་ཡབ་སྲས་སྐུ་ཡི་ཕྲེང་བ་རིམ་བརྒྱུད་ཀྱི་ཐུགས་བསྐྱེད་སྨོན་ལམ་དང་གི་འབྲེལ་བ་དེའི་སྐོར་ལ་སྐུ་ངོ་བློ་བཟང་སྦྱིན་པ་ལགས་གསུངས་གྲུབ་སོང་། ཁོང་རྣམ་པ་གཉིས་ཀྱི་ཐུགས་བསྐྱེད་སྨོན་ལམ་རེད། ད་འདི་སྒང་དེ་པར་ར་དེ། འདི་ཅིག་ཞུས་ན་བསམ་སོང་། གང་ལྟར་གསེར་བུམ་དཀྲུག་ཡག་གི་གནད་དོན་ཟེར་དེ་ནས། ཉེ་བའི་ལོ་ཤས་ནང་ལ་ཡང་རྒྱ་ནག་གཞུང་གིས་དེ་ཚོའི་སྲིད་བྱུས་དེ་གི་ཟིན་བསྡད་པ་དང་། ད་གང་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཀུན་གཟིགས་པཎ་ཆེན་སྣང་བ་མཐའ་ཡས་ཡབ་སྲས་སྐུའི་ཕྲེང་བ་རིམ་བརྒྱུད་ཀྱི་ཐུགས་བསྐྱེད་སྨོན་ལམ་དང་། ཨ་ནི་དད་ལྡན་བུ་སློབ་ང་རང་ཚོ་ཚང་མ་ལོ། རེད་བ། ད་དད་པ་བྱེད་ཀྱི་ཡོད་ཟེར་ལབ། ཨ་ནི་དད་པ་མེད་ཆོས་དང་གསུང་བཀའ་སློབ་དེ་ཚོ་གནང་དུས་ཚང་མ་ཉན་མཁན་ཞིག་ཡོད་མ་རེད། ད་གིན་ཚང་མ་ལོ་པ་ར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 ་ཅིག་བཤད་བསྡད་ཤག་མ་གཏོགས་ཅིག་གིས་ལྷག་བསམ་རྣམ་དག་གི་ཉན་མཁན་ཉུང་ཉུང་ཞེ་པོ་ཅིག་མཐོང་སོང་། རེད་བ། དེ་ཡིན་དུས་སོ་སོའི་སློབ་སྦྱོང་གོང་མཐོར་ཚད་གོང་མཐོར་བཏང་དགོས་ཀྱི་ཡོད་ན། ཨ་ནི་སྐད་ཆ་ཚད་ལྡན་དེ་གསུང་ག་ཕེབས་པའི་སྐབས་ལ་ཉན་དགོས་ཀྱི་ཡོད་རེད་མ་གཏོགས་ཅིག་ཨ་ནི་རྒྱབ་ལོགས་ལ་དཀྲོག་གཏམ་རྒྱག་མཁན་སྐད་ཆ་ཚོ་ཉན་ཕན་གྱི་མ་རེད་བ། ཨ་ནི་དེ་ཚད་ལྡན་ཅིག་གིས་བཤད་ཐུབ་ཀྱི་མ་རེད། ཨ་ནི་སོ་སོའི་གི་ཤེས་ཡ་དེ་ནོར་འཁྲུལ་ཅིག་ཤེས། མི་ལ་ཕར་བཤད་དེ་ནོར་འཁྲུལ་ཅིག་བཤད་བསྡད་ཀྱི་རེད་བ། དེ་ཡིན་ཙང་མ་མཁྱེན་མཁན་ཚོས་གི་གསུངས་པའི་སྐབས་དེ་ཨ་ནི་ཏོག་ཙམ་ཞིག་ཐུགས་སྣང་གནང་བ་ཡིན་ན་ཏན་ཏན་གྱི་ཕན་ཐོགས་ཡོང་ཡ་རེད། དེ་ཡིན་དུས་ཙམ་པ་དད་ལྡན་བུ་སློབ་ང་རང་ཚོ་ཚང་མ་ལོག་གི་ཨ་ནི་དམ་ཚིག་གཙང་མའི་བདེན་སྟོབས་འདི་ཆོས་མེད་སྨྲ་བའི་རྒྱ་གུང་ཁྲན་གྱི་བསམ་བློ་ཡོད་པ་ནང་བཞིན་བྱས་ནས་ཁ་ལོ་བསྒྱུར་ཐུབ་པ་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད། ད་དེ་མ་ཡོང་བ་དེ་འགན་དེ་ང་ཚོས་འཁྱེར་ནས་བྱེད་དགོས་རེད་བ། ང་ཚོ་མི་རེ་ངོ་རེས་འགན་འཁྱེར་ནས་བྱེད་དགོས་ཀྱི་རེད། དེ་ཡིན་པས་སོང་ཙང་ཨ་ནི་རྒྱ་ནག་གཞུང་གི་དབང་འཛིན་པ་ཚོས་ཀྱིས་ཀུན་གཟིགས་པཎ་ཆེན་བསྟན་འཛིན་དགེ་འདུན་རིན་པོ་ཆེ་མཆོག་འཕྲལ་དུ་གློད་གྲོལ་གཏོང་དགོས་ཡ་དང་། ཨ་ནི་དད་ལྡན་གྱི་སློབ་འབངས་དང་མཉམ་དུ་ཞལ་འཛོམས་ཀྱི་གོ་སྐབས་སྤྲོད་དགོས་པའི་ད་འབོད་སྐུལ་ད་རིང་ང་ཚོ་དེ་ཞུ་གི་ཡོད་རེད་ལ། ད་རྒྱལ་སྤྱིའི་ཁྱོན་ལ་ཕར་ཚུར་འགྲོ་བའི་སྐབས་དེ་བ་ལ་ཡང་ག་དུས་ནས་འདི་ཞུ་ནས་འགྲོ་བསྡད་དགོས་ཀྱི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་ཀྱིས་མཚོན་པའི་གི་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་གིས་ད་སྡིག་པ་མིག་བཙུམ་གྱི་ཁྲིམས་འགལ་གྱི་བྱ་སྤྱོད་དེ་རིགས་ལ་ཡང་རྒྱལ་སྤྱིའི་གི་ཁྲིམས་ཐོག་ནས་ཁུངས་བཙན་དང་ཨ་ནི་མཇུག་གནོན་གནང་སྐྱོང་ཡོང་བ་བཞིན་ད་དེ་མཉམ་འབྲེལ་རྒྱལ་ཚོགས་ལ་ཡང་དུས་རྒྱུན་དུ་ནས་ཞུ་བསྡད་ཀྱི་ཡོད་རེད། ཁོང་ཚོ་ལ་དཔེར་ན་ང་ཚོ་ཡང་སེ་ཡང་སེ་བཅར་བའི་སྐབས་རིན་པོ་ཆེ་མཁྱེན་གྱི་རེད། རིན་པོ་ཆེ་ང་ཚོ་ལྷན་རྒྱས་བཅར་བའི་སྐབས་དེ་ད་ལྟ་གནས་ཚུལ་གསར་པ་གང་ཡང་བྱུང་མེད་པ་ཡིན་ནའི་གང་ཡིན་པ་དེ་བཤད་དགོས་ཀྱི་རེད། འདི་ཨིན་ཇིའི་སྐད་ནང་ལ་ཡིན་ན་ཨབ་ཌེ་ཊི་རེད། ཁོ་གནས་ཚུལ་གང་བྱུང་མེད་པ་དེ་ཡང་བྱུང་མེད་པའི་གི་གནས་ཚུལ་གསལ་བ་ཡིན་ན་འདི་ཁོ་ད་ལྟའི་གནས་བབ་གང་ཡིན་པ་དེ་མཁྱེན་ཐུབ་ཡ་ལ་ཐུགས་ཕན་གསོས་ཀྱི་ཡོད་དུས་ཙམ་པ། ཨ་ནི་འདི་ང་ཚོ་བོད་མིའི་སྒྲིག་འཛུགས་དང་ཨ་ནི་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ཚང་མ་ལོག་ཨ་ནི་འབད་བརྩོན་མཉམ་རུབ་ཀྱི་ཐོག་ནས་གནང་རོགས་གྱིས། གནང་བ་ཡིན་ན་ང་ཚོ་ནུས་པ་ཐོན་ཡ་ཅིག་ཏན་ཏན་ཡོང་གི་རེད། ཨ་ནི་མཇུག་མཐར་དེ་ལ་ཡ་ད་ད་ལྟ་བར་དུ་ང་ཚོ་དེ་བཙན་བྱོལ་སྤྱི་ཚོགས་རེད། བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་བཙན་བྱོལ་སྤྱི་ཚོགས་གཞན་དང་མི་འདྲ་ཞིག་མང་གཙོའི་སྒྲིག་འཛུགས་ཆ་ལག་ཡོངས་སུ་ཚང་ནས་ཡོད་བསྡད་པ་འདི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་འདྲ་པོ་ཡིན་པ་ཡིན་ནའི་མི་དཀྱུས་མ་གཅིག་གཞིས་ཆགས་འདི་ནས་སྐྱེས་བྱས་མི་དཀྱུས་མ་གཅིག་སྲིད་སྐྱོང་ཆགས་བསྡད་དུས། རྒྱལ་སྤྱིའི་ནང་ལོགས་ལ་ཕར་ཚུར་འགྲོ་བྱས་ང་ཚོ་ལ་ཆེ་མཐོང་ཏོག་ཙམ་ཡོང་ཡ་དེ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཡོང་གི་ཡོད་དུས། ད་ལྟ་རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་སྐབས་ལ་ང་ཚོ་རྒྱལ་སྤྱིའི་ནང་ལོགས་ལ་ཡང་ཕར་ཚུར་འབྲེལ་བ་བྱེད་སྟངས་དང་དེ་ཚོ་གྲངས་ཀ་སྒྲིག་འཛུགས་དང་ལྡན་པའི་ཐོག་ནས་ཡོང་ཐུབ་ཡ་དང་། ཨ་ནི་མི་ཐུག་ཡ་ཚོའི་ག་ཚོད་ཐུབ་ཐུབ་ཅིག་གི་ཆེ་མཐོའི་མི་སྣ་ཐུག་ཐུབ་ཡ། ཨ་ནི་རྒྱ་ནག་གི་གནས་བབ་འདི་ཚོ་མ་འོངས་པ་ག་འདྲས་ཅིག་ཡོང་ས་རེད། གནས་སྟངས་རེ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 ་ལ་ཡ་ཞིབ་འཇུག་བྱས་ནས། ཨ་ནི་གནས་སྟངས་རེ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 ་གི་འོག་ལ་ཡ་ཨ་ནི་ང་ཚོ་ལ་ཡ་གོ་སྐབས་ག་རེ་ཡོང་ས་རེད། གདོང་ལེན་བྱེད་དགོས་ཡ་ག་རེ་ཡོང་ས་རེད། འདི་ཚོ་ཚང་མ་ལོ་ཚོད་དཔག་བྱས་རྗེས་ཨ་ནི་ད་ལྟ་ནས་གྲ་སྒྲིག་བྱས་ནས་འགྲོ་དགོས་ཀྱི་ཡོད་རེད། ལས་ཀ་མང་པོ་ཞེ་དྲག་ཡོད་རེད། མི་གཅིག་གཉིས་ཀྱིས་འཇོན་ཡ་མ་རེད། དེ་ཡིན་དུས་ཙམ་པ་ཨ་ནི་ནུས་པ་མཉམ་དུ་སྤུངས་དགོས་ཡ་དང་། མཐའ་མ་དེ་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་མྱུར་དུ་གང་གི་གདན་ས་བཀྲ་ཤིས་ལྷུན་པོར་ཞབས་སོར་འཁོད་དེ། ཨ་ནི་དད་ལྡན་སློབ་འབངས་དང་ལྷན་ཚོགས་ཀྱི་སྐལ་བཟང་སྨིན་ཐོབ་ཡོང་བའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། སྐུ་མགྲོན་གཙོ་བོ་དཔལ་ལྡན་མི་རྗེ་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་ནས་དུས་ཆེན་དང་འབྲེལ་བའི་གསུང་བཤད་ཟབ་རྒྱས་གནང་བར་བཀའ་དྲིན་བླ་མེད་དུ་ཆེ་ཞུ།